རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་འཇར་མ་ནི་ནང་ལོགས་ནས་དངུལ་ཁང་གཅིག་ནས་ཨ་ནི་གཅིག་དངུལ་ཧ་ལས་པ་གི་ཕོན་ཆེན་རྐུ་མ་ཤོར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་12་གི་ཚེས་པ་31་2025་ལོ་གི་ད་ཉི་མ་མཐའ་མ་འདིའི་ནང་ལོགས་ལ་ད་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་འཇར་མ་ནིའི་ནང་ལོགས་ནས་ཨ་ནི་དངུལ་ཁང་གཅིག་ནས་ད་དངུལ་ཧ་ལས་པ་གི་ཕོན་ཆེན་རྐུ་མ་ཤོར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་གནས་ཚུལ་འདི་གི་ཐོག་ལ་ཨ་ནི་ཅིག་ཡ་ཅི་ཟེར་གི་རེད་གོ། ཅིག་ཁུངས་འདྲ་ཅིག་གཏུགས་པ་ཡིན་ན། ཨ་ནི་གནས་ཚུལ་བྱུང་རྒྱུ་དེ་ཨ་ནི་ཅིག་ཁ་སང་དེ་རིང་བྱུང་བཞག་རྒྱུ་མ་ཡིན་པ། ཨ་ནི་དམིགས་བསལ་གྱི་ཡེ་ཤུ་གི་དུས་ཆེན་ཡང་ན་ད་ཡེ་ཤུ་གི་མ་ཤི་ཀ་འཁྲུངས་སྐར་ཡིན་པའི་གི་དེ་འདྲ་གི་ཁོ་རང་ཚོ་གི་ད་ཅི་ཟེར་གི་རེད་གོ། ཅིག་གུང་སེང་ཉིན་མོ་གི་དེ་འདྲ་གི་སྐབས་སུ་ལ་ཨ་ནི་ཅིག་རྐུ་མ་ཤོར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནི་ད་དེའི་ཨ་ནི་ཕྱི་ཟླ་12་གི་ཚེས་པ་ཕ་ནས་བརྩིས་པ་ཡིན་ན་29 30 ད་དེ་འདྲའི་ནང་ལ་མ་གཏོགས་པའི་གི་ཨ་ནི་ཤེས་རྟོགས་བྱུང་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་བྱུང་ས་གཙོ་བོ་འདྲ་དེ་ག་མ་རེད་འདུག་ཟེར་དུས་ཙམ་པ། ད་ལྟ་འཇར་མ་ནིའི་ནང་ལོགས་ལ་འདི་ཅིག་ཡོད་ས་རེད། ས་ཆ་ཇེ་སེམ་ཀི་ཆེན་ལབ་ཡ་ཅིག་དེའི་འདྲ་ཡིན་ན་ནི་ད་ལྟ་འཇར་མ་ནི་གི་བྱང་ཕྱོགས་ནི་མ་བྱང་ཕྱོགས་རེད་མི་འདུག་གོ། ནུབ་ཕྱོགས་ངོས་ལ་ཆགས་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་ཨ་ནི་ད་ལྟ་བེང་ཀི་དེ་གི་མིང་འདྲ་ཡིན་ན་སི་པ་ཁ་སི་ལབ་ནས་དེ་འདྲ་ཅིག་ལབ་གི་ཡོད་ས་རེད། དེ་འདྲ་ཡིན་ན་ད་གཙོ་བོ་ཨ་ནི་ཅིག་མི་མང་གི་ད་པེ་ཤག་ཕོན་ཆེན་པོ་དེ་འདྲ་ཡ་ཅི་ཟེར་གི་རེད་ཅིག་ད་བཅོལ་བཞག་རྒྱུ་ཟེར་གི་རེད་བ། བཅོལ་འཇོག་བྱེད་བཞག་རྒྱུ། ཌི་པོ་ཟིཊ་ལབ་ཡ། ད་གང་ལྟར་དེ་འདྲ་ཡིན་པའི་གི་ཨ་ནི་ཅིག་དམིགས་བསལ་གི་དངུལ་ཁང་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཆ། ད་ཕྱི་རྒྱལ་དེ་ཚོ་ལ་སོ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 ་གི་མི་དེ་ཚོ་གི་ད་དམིགས་བསལ་གི་རིན་ཐང་ཆེ་བའི་གི་སྒོར་མོ་གཅིག་པོ་མ་རེད་ནི་ཅིག་གསེར་རིགས་འདྲ་དང་ད་དེ་འདྲ་གི་ནོར་བུ་གི་རིགས་ཀྱི་རྒྱན་ཆ་ཟེར་ན་མི་འདུག་དེ་འདྲ་མང་པོ་ཅིག་ཡ་ད་ཅི་ཟེར་གི་རེད་གོ། ཅིག་ད་གཞུང་གི་དངུལ་ཁང་ནང་ལོགས་ལ་ཡ་ད་བཅུག་ནས། དེ་ནས་དེ་ལ་ཁོ་རང་ཚོ་ལ་ཅིག་བདེ་འཇགས་ཀྱི་ཐོག་ནས་ཅིག་ཡོང་གི་ཡོད་རེད། དེ་ནས་སྐྱེད་ཀ་ཡོད་རུང་དེ་འདྲ་གི་གནས་ཚུལ་མ་རེད། ད་འོ་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ད་རེས་ཀྱི་རྐུ་མ་ཤོར་ས་དེ་དེ་འདྲ་ཅིག་ལ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་དེ་ཆ། དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་འཇར་མ་ནི་གི་ལོ་རྒྱུས་ནང་ལོགས་ལ་ཡིན་ན་ཅིག་རྐུ་མ་ཆེ་ཤོས་གྲས་ཅིག་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་ད་དེ་བྱུང་ལུགས་བྱུང་སྟངས་འདྲ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ད་ལྟ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་ཨ་ནི་ཅིག་བྱུང་ཡ་དེ་འདྲ་ཡིན་ན་ད་ངས་གོང་དུ་ཞུས་པ་ནང་བཞིན་གྱི་ཡེ་ཤུ་གི་དུས་ཆེན་སྐབས་སུ་བྱུང་ཡོད་པ། ད་དུས་ཆེན་སྐབས་སུ་དངུལ་ཁང་དེ་སྒོ་བརྒྱབ་ཡོད་པ་དེ་འདྲ་ཞིག་བཤད་དགོས་འདུག་ཡིན་པ་ཡིན་ན་ད་སྒོ་བརྒྱབ་ཡོད་པ་ཡིན་ན་ཀྱང་ཅིག་སྐུ་སྲུང་པ་དང་དེ་འདྲ་ཡོད་རྒྱུ་རེད་བ། ཡིན་པ་ཡིན་ན་ད་རྒྱུན་ལྡན་ནང་བཞིན་གྱི་ཅིག་ལས་ཀ་བྱེད་མཁན་ལྟ་རྟོག་བྱེད་མཁན་མེད་ཚར་དུས་ཨ་ནི་དེ་བར་དུ་ནས་ཨ་ནི་རྐུ་མ་དེ་ཚོ་གི་ཨ་ནི་ཅིག་གོ་སྐབས་དེ་བཟུང་ནས་ཨ་ནི་འཛུལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་ད་རྐུ་མ་འཛུལ་ལུགས་འཛུལ་སྟངས་འདྲ་ད་ལྟ་བཤད་སྲོལ་ཞུས་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་ལྟ་གི་ད་ཀྱི་དེ་འདྲ་གི་དངུལ་དང་ནོར་བུ་གི་རིགས་དེ་ཚོ་བཅུག་རྒྱག་ས་གི་ད་ཕར་ཁང་པ་བཟོ་ལྟ་འདྲ་ཆུང་ཆུང་དེ་འདྲ་ཡོད་ལེ་མ་རེད། ད་དེའི་གི་གཞོང་དེ་ཁུང་ཕུག་ནས་ཨ་ནི་འཛུལ་སོང་བ་ཟེར་གི་རེད་བ། དེ་འདྲ་གི་བཤད་ཤག་དེ་ཡིན་ཙམ་པ་ད་གཞོང་དེ་ཁུང་ཕུག་ཡ་ལ་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་རོགས་བ། ད་གང་ལྟར་དེ་འདྲ་གི་ནང་ལོགས་འཛུལ་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཁ་ཤས་ཀྱིས་ལབ་ན་ཨ་ནི་ཁོ་རང་ཚོ་གི་དོང་ནང་ནས་ཁུང་ཕུག་ཡ་འདི་འདྲ་ཡིན་ན་ཨ་ནི་གཙོ་བོ་ཁོ་རང་ཚོ་གི་ད་ལྟ་དངུལ་ཁང་དེ་གི་ཉེ་འགྲམ་ལ་མོ་ཊ་རྒྱག་ས་དེ་འདྲ་ཡོད་ས་རེད། ད་དེ་འདྲ་གཅིག་ནས་ཡར་ཁུང་ཕུག་ནས་དེ་ནས་དེ་དང་ཕར་དངུལ་ཁང་དེ་གཉིས་འབྲེལ་བ་འབྲེལ་བསྡད་ཡོད་ན་ད་གང་འདྲ་ཡིན་ན་གང་ལྟར་དེ་ནས་ཨ་ནི་གཅིག་ཡར་སོང་ནས་ཁོང་ཚོ་དངུལ་དེ་རྐུ་མ་བརྒྱབ་ཚར་དུས་ད་ག་རང་ནས་ས་ཆ་དེ་ནས་མར་སོང་བའི་གི་ད་ལྟ་ཉེན་རྟོག་པ་གི་ཞིབ་འཇུག་གི་བརྒྱུད་རིམ་གྱི་ཁྲོད་ནས་དེ་འདྲ་གཅིག་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་དམིགས་བསལ་གྱི་ད་ལྟ་ཨ་ནི་ཀྱི་ཅི་ཟེར་དགོས་རེད། ཚོད་དཔག་གཞི་བཞག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཉུང་མཐའ་ལ་ཨ་ནི་ཀྱི་ཡུ་སྒོར་ས་ཡ་10་དང་མང་ན་ཨ་ནི་ཀྱི་ཡུ་སྒོར་ས་ཡ་90་ཙམ་ཅིག་རྐུ་མ་ཤོར་ཡོད་པ་ཟེར་གི་རེད། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་གཙོ་བོ་གང་འདྲ་རེད་འདུག་ཟེར་དུས་ཙམ་པ་ད་དངུལ་ཁང་འདི་ནང་ལོགས་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་ད་དངུལ་སྨར་གཅིག་པོ་མ་རེད། དེ་ནས་གསེར་དང་ད་རྒྱན་ཆ་གི་རིགས་དེ་འདྲ་ནོར་བུ་རྩ་ཆེན་གྱི་ཟེར་གི་རེད། དེ་འདྲ་དཔེ་མང་པོ་ཅིག་མི་སྒེར་གྱི་ད་སོ་སོ་གི་ཅིག་སྒམ་ནང་བཅུག་ནས་ཡར་སྐྱོབ་ཡར་འཇོག་ཟེར་གི་རེད་པ། དེ་འདྲ་ཡོད་ས་རེད། དེ་ཡིན་ཙམ་པ་སྒམ་རིགས་འདྲ་མི་འདྲ་དེ་འདྲ་3000་ལྷག་ཙམ་ཅིག་ཨ་ནི་ཅིག་ད་རེས་ཀྱི་རྐུ་མ་འདིའི་གི་ཨ་ནི་ཅིག་ཅི་ཟེར་གི་རེད། ཁུར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་དམིགས་བསལ་གྱི་ཞིབ་འཇུག་བརྒྱུད་རིམ་གྱི་ནང་ལོགས་ལ་ཡིན་ན་ད་ད་ལྟ་མི་སུ་ཡིན་འཛིན་བཟུང་ཐུབ་རྒྱུ་ཟེར་ན་གང་ཡང་ཅིག་བྱུང་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནའི་ད་ཁོ་རང་ཚོ་གི་མཉེན་ཆས་དེ་འདྲ་ཡོད་རེད་པ། CCTV ཟེར། CCTV ལ་འདི་ཚོ་ལ་ལྟ་འོང་དུས་ཨ་ནི་ད་རྐུ་མ་འགའ་ཡོད་པ་ཅིག་བཤད་ཡོང་འདུག་ད་གསུམ་བཞི་ཙམ་ག་ཚོད་ཡོད་ན་ཨ་ནི་དེ་ཚོ་ཚང་མ་ད་ཅིག་དུག་ལོག་ནག་པོ་གོན་རྒྱུ་དང་ཅིག་གདོང་པ་དང་ཚང་མ་བཏུམས་ནས་འབག་གོན་ནས་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་བྱས། ཨ་ནི་ཅིག་ཁོ་རང་ཚོ་གི་མོ་ཊ་ཅིག་འདུག་མོ་ཊ་དེ་ལ་ཨ་ནི་མོ་ཊ་མདོག་ནག་པོ་ཅིག་ཨོ་ཌི་RC6་ལོ་ཡ། ད་དེ་འདྲ་ཅིག་ཨ་ནི་ཅིག་ད་རེས་ཁོ་རང་ཚོ་གི་རྐུ་མ་བརྒྱབ་ཚར་བའི་རྗེས་ལ་མོ་ཊ་བཞག་ས་འདི་ནང་ལོགས་ནས་ཨ་ནི་སོང་ཡོད་པའི་གི་དེ་འདྲ་གི་ད་བརྙན་ཆས་ནང་ལོགས་མཐོང་རྒྱུ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེའི་ཨ་ནི་ཅིག་ད་རེས་རྐུ་མ་རྒྱབ་མཁན་གི་མོ་ཊ་སོགས་ཡིན་པ་དང་། དེའི་ནང་ལོགས་ལ་ཨ་ནི་རྐུ་མ་དེ་ཚོ་གི་ཅིག་ཁོ་རང་ཚོ་གི་ད་ཆི་ཟེར་གི་རེད་གོ་ཅིག་རྐུ་མ་རྒྱབ་འཇོག་གི་ཅ་ལག་དེ་ཚོ་མར་ཁུར་ནས་དེ་ནང་བླུག་རྒྱུ་དེ་འདྲ་གི་ད་ཤེས་རྟོགས་བྱུང་བསྡད་པའི་གི་གནས་ཚུལ་ཆགས་ཀྱི་ཡོད་ས་རེད། ཡིན་པ་ཡིན་ནའི་ད་མི་སུ་ཡིན་ད་ལྟ་རྩ་བ་ཉིད་ནས་རྩད་མི་ཆོད་པ་མ་ཟད། མོ་ཊ་དེ་ཚོ་ད་ཏག་ཏག་ག་ནས་རེད་འདུག་ཨ་ནི་ཅིག་ཆི་ཟེར་གི་རེད་རྩད་གཅོད་བྱེད་ཀྱིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་ལ་ནི་ད་ཆི་ཟེར་གི་རེད་ཅིག་ད་དེ་འདྲ་གི་རྐུ་མ་ཤོར་འགྲོ་དུས་ད་དེ་ནང་ལོགས་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་མི་མང་མང་པོ་གི་ད་རྒྱུ་དངོས་དེ་འདྲ་མང་པོ་ཅིག་སྐྱོབ་རྒྱག་འཇོག་དེ་འདྲ་ཡིན་དུས། ད་དེ་རང་བཞིན་གྱི་མི་མང་ལ་ཆི་ཟེར་གི་རེད་ཅིག་དམིགས་བསལ་གྱི་ད་སེམས་ཁྲལ་ཡོད་རྒྱུ་དེ་དེ་འདྲ་གི་རང་བཞིན་ཆགས་འོང་དུས་ནི། ད་དངུལ་ཁང་དེ་གི་མདུན་ལ་མི་ཧ་ལས་པ་མང་པོ་འཛོམས་ནས་དེ་རྦད་དེ་རྐུ་མ་གང་འདྲ་ཤོར་ཡོད་མེད་ད་དེ་ཚོ་གཙོ་བོ་དེ་བཤད་ན་ད་གཞུང་གི་འཐུས་ཤོར་ཆེན་པོ་ཅིག་རེད་ནི་ལ་མི་རེད། དེ་འདྲའི་དགོངས་སེལ་གཏོང་འོང་དུས་ནི་ཁོ་རང་ཚོ་ཕར་སྣང་བ་འདྲ་ཡིན། ཨ་ནི་དེའི་སྐབས་དེ་དུས་ད་རྐུ་མ་ཤོར་སོང་བཤད་བསྡད་གི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་དང་འབྲེལ་བའི་ཐོག་ནས་ཅིག་མི་མང་འདུ་འཛོམས་བྱེད་རྒྱུ་དང་ཅིག་གཞུང་ནས་དེ་འགན་ཡོད་མཁན་གྱི་མི་ལ་དྲི་བ་གཏོང་རྒྱུ་དང་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཆི་ཟེར་གི་རེད་ད་ཟིང་ཆ་འདྲ་དྲང་མོ་ཅིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཀྱང་ད་གནས་གསར་པ་ཞིག་གི་རིགས་དེ་འདྲ་ཡོད་ས་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།